བཀྲ་ཤིས་བདེ་ལེགས། ཨ་ནི། ངའི་མིང་ལ་ཡ་ཕུན་ཚོགས་ཉི་སྒྲོན་ཟེར་གྱི་ཡོད། ཨ་ནི་ང་སྐྱེས་ས་དེ་ད་བོད། འཕན་པོ་གཡག་རོང་ཟེར་སྐྱེས་པ་རེད། ལྷ་ས་ཉེ་འཁོར་གྱི་གྲོང་གསེབ་ཅིག་ལ། ཆུང་དུས་ནས་ད་སློབ་སྦྱོང་གི་གོ་སྐབས་རྩ་བ་ཉིད་ནས་རག་མྱོང་མེད་རྒྱུ་དེ་འདྲ་ཞིག་ཡིན། ད་ཅིག་ཡང་སློབ་གྲྭ་ལ་སོ་སོས་འགྲོ་འདོད་མེད་པ་དང་ཕ་མ་གཉིས་ཀྱིས་བཏང་འདོད་མེད་པ་དེ་འདྲ་རྩ་བ་ཉིད་ནས་མ་རེད། གང་ཡིན་ཟེར་ན་རྒྱ་ནག་གཞུང་གིས་ད་ང་ཚོའི་ནང་དེ་ཁོ་ར་ཨ་ནི་ལོག་སྤྱོད་པའི་ནང་མི་ཟེར་དུས་ལ་ལོག་སྤྱོད་པའི་ཨ་ནི་བུ་ཕྲུག་ལ་ཡང་སློབ་སྦྱོང་གོ་སྐབས་རྩ་བ་ཉིད་ནས་སྤྲད་དགོས་པ་མ་རེད། དེ་སོང་ཙང་ང་སློབ་སྦྱོང་གི་ད་སློབ་གྲྭ་ཐོན་པ་དཀའ་མོ་ཡིན་གྱི། དེ་ནས་ད་ལོ་17ལ་ཡང་སླེབས་དུས་ཨ་ནི་ང་རེ་འདོད་པ་ཞིག་སོང་ངས་པཱ་ལགས་ལ་ང་ཨ་ནེ་བྱེད་ཀྱི་ཡིན་ཟེར་ཞུས་རེད། པཱ་ལགས་ཀྱིས་རང་ཨ་ནེ་ཡོང་གི་མ་རེད་གསུངས་འདུག་ཨ་ནི་ངས་ཨུ་ཚུགས་བརྒྱབ་ཨུ་ཚུགས་བརྒྱབ་པཱ་ལགས་ང་ཨ་ནེ་བྱེད་ཀྱི་ཡིན་ཟེར། པཱ་ལགས་ཀྱིས་རང་ཨ་ནེ་ཡོང་ཡག་ཁོ་རང་ཡིན་མ་རང་གི་སེམས་ནང་ལ་ཡ་བྱས་ན་ཅིག་སྐྲ་དེ་ཕར་བཞག་ཨ་ནི་གོས་ལོག་དམར་མོ་རེ་ཅིག་གོན་ན་ཨ་ནེ་ཆགས་པ་རེད་བསམ་གྱི་འདུག་གས། དེ་རྩ་བ་ཉིད་ནས་ཆགས་ཡག་མ་རེད། ཨ་ནེ་ཟེར་ན་སློབ་སྦྱོང་ག་ནས་བྱེད་བྱེད་སློབ་སྦྱོང་བྱེད་བྱེད་དེ་བྱེད་དགོས་རེད། རང་ནི་ཡི་གེ་དཀར་ནག་ཅིག་ཤེས་ཀྱི་ཡོད་མ་རེད། རང་ཨ་ནེ་ག་འདྲས་བྱེད་མཁན་ཡིན་པ་ཟེར། བྱས་ན་ངས་པཱ་ལགས་ལ་ཨུ་ཚུགས་བརྒྱབ་ཨུ་ཚུགས་བརྒྱབ་བྱས་པཱ་ལགས་ཀྱིས་ཤེས་ནས་ང་བོད་ཡིག་ཀློག་སྟངས་བསླབ་གནང་བ་རེད། ཀློག་སྟངས་བསླབ་ནས་ངས་བོད་ཡིག་ཏོག་ཙམ་ཀློག་སྟངས་རེ་བྱས་ད་མ་དཔེ་ཆ་མ་བལྟས་བལྟས་ཅིག་ཆོས་ལུགས་རྒྱུག་གི་དོན་ལུགས་རྒྱུག་གི་ཅིག་བྱས་འདྲ་བྱས་བྱས་ཏོག་ཙམ་མ་ཀློག་སྟངས་ཤེས་དུས་པཱ་ལགས་ཤེས་ནས་ང་ད་མི་ཆུང་རེད་དགོན་པ་སོ་དེ་ཕྱིར་ཨ་ནི་ཡིན་ན་ལས་དགོན་པ་ཅིག་འདྲ་ཡར་འཛུལ་ཆོག་ཆོག་དང་འདྲ་ཡོད་མ་རེད། སྔོན་མ་རིག་གནས་གསར་བརྗེ་སྐབས་དུས་དགོན་པ་བས་གློག་བཞེངས་རྒྱུ་གྱང་གོག་རང་མི་ཤེས་ཅི་ཡོད་མ་རེད། ཨ་ནི་དེ་ལ་ཡ་ད་མི་ཆུང་རེད་དགོན་པ་བཞེངས་ཡག་རེད། ཨ་ནི་ཨ་ནེ་གསར་པ་འདུག་གོ་རེད་ཟེར་ད་ཨ་ནི་ང་འོ་དེ་ལ་བཅུག་གནང་བ་རེད། ཨ་ནི་གཞི་ནས་ང་ད་དགོན་པ་ལ་འཛུལ་ནས་ཅིག་འབྲུ་རིགས་སློང་ག་ད་གྲོང་གསེབ་ཁག་ལ་འབྲུ་རིགས་སློང་ཅིག་ལས་ཁུངས་ཁག་ལ་དཔལ་འབྱོར་གྱི་ད་པེ་ཤག་དང་འདྲ་སློང་བྱས་ལོ་2 དགོན་པ་བཞེངས་ཡ་དེ་འདྲ། ད་ང་བཙོན་ཁང་ནང་ལ་ཚུད་ཡ་རེད་དེ་བྱས་ན་89འི་ཟླ་བ་10པའི་ཚེས་14ལ་ཚུད་ཡོད་རེད། ཡིན་ནའི་ལས་ད་59འི་རྗེས་ལ་ཡ་ད་གཞོན་སྐྱེས་ཀྱི་ད་ལྷ་ས་ལ་ཡ་ད་ཞི་བའི་ངོ་རྒོལ་དང་པོ་དེ་ནས་དེ་1987གྱི་ཟླ་བ་9པའི་ནང་བྱུང་བ། ད་དེ་ནས་བྱས་ཅིག་ང་རང་དངོས་སུ་ཕ་གིའི་ནང་འཛུལ་ཞུགས་བྱས་པ་དེ་འདྲ་ཅིག་ཡིན། ཨ་ནི་1989འི་ཟླ་བ་10པའི་ཚེས་14ལ་དངོས་སུ་བཙོན་ཁང་ནང་ཚུད་རེད། ད་ཚུད་ཡག་རྒྱུ་མཚན་རེད་དེ་དེ་རེད་ལ། ངས་ལྷ་ས་བར་སྐོར་ནང་ལ་སྐད་འབོད་ཚིག་གཉིས་ཅིག་བརྒྱབ་རེད། སྐད་འབོད་ཚིག་གཉིས་དེ་ག་རེ་རེད་ཟེར་ན། བོད་རང་བཙན་ཡིན། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཟེར་ཅིག་འོ་འདིའི་སྐད་འབོད་དེ་ལ་བརྟེན་ནས་ང་བཙོན་ཁང་ནང་ཚུད་པ་དེ་འདྲ་ཅིག་རེད། བཙོན་ཁང་ནང་ལ་ད་ཅིག་ཐུག་འཕྲད་ད་ཅིག་ད་ཟླ་བ་གཅིག་ལ་ཐེངས་གཅིག་ཡོད་རེད། མཚམས་གཅིག་དུས་ད་ཁོ་རང་ཚོ་བཙོན་སྲུང་རེད་ད། དེ་བྱས་ནས་ཉེན་རྟོག་པ་དེ་རུ་ཅིག་ང་ཚོ་བློ་འགྲོ་ལ་མ་འགྲོ་བྱས་ནས་ནི་ཟླ་བ་གཅིག་གི་ཐུག་འཕྲད་དེ་བཏང་གི་མ་རེད། དེ་སོང་ཙང་ལ་ཡ་ད་ང་ཚོ་བཙོན་ཁང་ནང་ལ་ཡིན་རྒྱུ་དེ་གས་ཀྱི་གཅིག་བཙོན་ཁང་ནང་གི་གནས་སྟངས་རེད། སོ་སོ་སོའི་བསམ་བློ་ད་དེ་གས་གཅིག་མ་ཕྱི་ལོགས་ལ་ད་བཤད་ཐུབ་ཐབས་མེད་པ་ཅིག་རེད། ད་ང་ཚོ་ག་འདྲ་ཞིག་ར་བཙོན་ཁང་ནང་ལ་གནས་སྟངས་དེ་འདྲ་ཆབ་སྲིད་བཙོན་པ་ལ་གནས་སྟངས་དེ་འདྲས་དེ་འདྲས་ཡོད་པ་ད། དེ་ནང་འདི་ད་གནས་སྟངས་དེ་འདྲས་གཅིག་གི་འོག་ལ་ད་ཅིག་ང་ཚོ་ནི་བསམ་བློ་འགྱུར་བ་རྩ་བ་ཉིད་ནས་ཐེབས་མེད། ད་དང་པོ་ཡ་བོད་རང་བཙན་འཛུལ་བའི་བསམ་བློ་ད་ག་རང་བློ་གཅིག་ཏུ་ད་ག་རང་ལ་བསྡད་ཡོད་ས་གཅིག་ད་མ་གཅིག་དེ་བྱེད་དགོས་བསམ་ནས་བྱེད་ས་མེད་ས། ད་ང་ཚོས་ག་རེ་བྱས་སོང་ན་གཞས་འདི་སྒྲ་འཇུག་བྱས་རྗེས་ལ་ཅིག་མ་ཕྱི་ལོགས་ལ་མ་ཅིག་སྟོན་ཐུབ་ཅིག་ད་ང་རྒྱ་ཆེན་པོ་དེ་འདྲ་ད་ཡོང་གི་རེད་ང་ཚོ་སེམས་ན། ང་རང་ཡིན་ན་བསམ་ན་རྩ་བ་ཉིད་དེ་འདྲའི་བསམ་ཚད་མེད་ར། ད་ཅིག་མ་ཕྱི་ལོགས་ལ་མ་ཅིག་ཐོན་ཐུབ་ཡིན་ན་ཅིག་ང་ཚོ་ཆབ་སྲིད་བཙོན་པ་དེ་གས་དང་པོ་ཡ་བོད་རང་བཙན་འཛུལ་བའི་བློ་ད་ག་རང་བསྡད་ཡོད། རྒྱ་ནག་གཞུང་གིས་སྡུག་སྦྱོང་ག་ཚད་སྟེར་བ་ཡིན་ནའི་ལས་ད་ང་ཚོ་སེམས་འགྱུར་བ་ཏིལ་འབྲུ་ཙམ་ཅིག་མེད་ཟེར། དེ་ནང་ནས་ད་ཆབ་སྲིད་བཙོན་པ་ལས་བཙོན་ཁང་ནང་ལ་གནས་སྟངས་དེ་འདྲས་དེ་འདྲས་ཡོད་པའི་སྒོ་ནས་ད་དེ་འདྲས་ཅིག་ཕྱི་ལོགས་ལ་མ་ཅིག་འཁྱོལ་ཐུབ་ན་བསམ་པའི་དང་པོའི་དམིགས་ཡུལ་རེ་བྱས་ན་བ་དེ་འདྲས་ཅིག་ད་ང་རའི་ངོས་ནས་བྱས་ན་དམིགས་ཡུལ་དེ་འདྲས་བྱུང་། ད་གཞས་ཚིག་བ་ཆ་ནས་ད་དེ་འདྲས་དང་པོ་ནས་ཡོད་བསྡད་པ་དེ་འདྲས་ཅིག་རེད། ཡོད་བསྡད་པ་དེ་འདྲས་སྒང་ལ་ཨ་ནི་ང་རང་ཚོ་ཅིག་སོ་སོའི་བསམ་བློ་དང་མཐུན་པ་མཐུན་པ་ཅིག་ཁ་སོར་ད་བསམ་བློ་སོགས་རེད། ད་དེ་འདྲས་བཙོན་ཁང་ནང་གི་གནས་སྟངས་དང་མཐུན་པ་མཐུན་པ་བྱས་བྱས་ཅིག་གཞས་ཚིག་ད་གཅིག་ཙམ་གཉིས་ཙམ་ད་འགྱུར་བ་བཏང་བ་དེ་འདྲ་གཞན་བ་ཆ་ནས་ད་སྔོན་མ་ནས་ཡོད་བསྡད་པ་དེ་འདྲས་ཅིག་རེད། གཞས་གཅིག་ད་འདི་འདྲས་ཅིག་རེད་ལ། གངས་ལྗོངས་ཡང་གངས་ལྗོངས་ངའི་བརྩེ་བའི་ཕ་ཡུལ། ངའི་བརྩེ་བའི་རྒྱལ་ཁབ། ངའི་བརྩེ་བའི་རྒྱལ་ཁབ་ཟེར་གཅིག་ནས་ད་པཎ་ཆེན་རིན་པོ་ཆེ་སྔོན་མ་89འི་ནང་ལ་ཡ་ད་རྒྱ་ནག་གཞུང་གིས་ཐུག་དེ་ཅིག་བཀྲོངས་པ་རེད་བ་ལ། ད་དུག་ཕུལ་བྱས་ཨ་ནི་འོན་ཏེ་ཨ་ནི་རྒྱ་ནག་གཞུང་གིས་ཨ་ནི་ང་ཚོའི་པཎ་ཆེན་རིན་པོ་ཆེ་དུག་དེ་ཅིག་བཀྲོངས་ཟེར་གི་ད་གཞས་ཚིག་དེ་འདྲས། གངས་ལྗོངས་ཡ་གངས་ལྗོངས་ངའི་བརྩེ་བའི་རྒྱལ་ཁབ། རྒྱལ་ཁབ་ཀྱི་ས་རྩ་བསྟན་འཛིན་རྒྱ་མཚོ། ངའི་རྩ་བའི་བླ་མ་ཁོང་ཡིད་བཞིན་ནོར་བུ། གལ་སྲིད་བོད་མི་ས་ཡ་དྲུག་གི་རྡོག་རྩ་གཅིག་སྒྲིལ་གནང་ན། ཉི་མ་སྤྲིན་པའི་ ཤར་ཡོང་། ད་དེའི་སྐབས་ལ་ང་དང་པོ་ཡང་བཙོན་ཁང་ལ་སྐྱེལ་དུས་ལ་ད་ད་ལྟ་དང་པོ་བཙོན་ཁང་ནང་ད་ཁྲིད་ས་རེད། དེ་ནི་དགུ་རྩ་ཟེར་དེ་རེད། ད་དགུ་རྩ་དེ་ནི་ཁོང་ཚོའི་ད་ཁོང་ཚོས་འདི་ལབ་ཀྱི་རེད། ག་སོ་ར་ད་ལྟ་སྲུང་ཁང་འདྲ་བོ། ལྟ་སྲུང་ཁང་ཟེར་དུས་ལ་དེ་གཅིག་ཕ་གིར་ཁྲིམས་ཆད་བཏང་ན་བཏང་བ་དང་དེ་བྱས་ན་བྱས་ཟེར། ད་ཁྲིམས་ཆད་བཏང་སའི་ས་ཆ་འདྲ་བོ། ད་ཕ་ནས་ང་ལོ་8་སོན་ལོ་9་སོན་རྗེས་ལ་ཨ་ནི་ད་ལྟ་གྲྭ་བཞི་བཙོན་ཁང་ལ་སྐྱེལ་བ་རེད་ལ། གྲྭ་བཞི་བཙོན་ཁང་ལ་ད་དང་པོ་ང་ཡར་སླེབས་དུས་ལ་ཡང་ཆབ་སྲིད་བཙོན་པ་གཉིས་རང་ཅིག་ཡོད་རེད་ལ། དེ་སུ་རེད་ཟེར་ན་ད་ལྟ་ཨ་ཅག་ཆུང་བདག་ལགས་ཞུ་མཁན་ཅིག་དང་དེ་གཤོང་སྟོད་དགོན་པའི་རིག་འབྱུང་ལགས་ཞུ་མཁན་ཅིག་རེད། ཁོ་གཉིས་གཉིས་ད་ཆབ་སྲིད་བཙོན་པ་དང་པོ་གྲྭ་བཞི་བཙོན་ཁང་གི་ཆབ་སྲིད་བཙོན་པ་དང་པོ་དེ་རེད། གཉིས་པ་དེ་ངའི་རོགས་པ་ཕུན་ཚོགས་དཔལ་མོ་དང་ང་ཆགས་ཀྱི་ཡོད་རེད། ཨ་ནི་ཕ་གི་ལ་ང་ཚོ་ཆབ་སྲིད་བཙོན་པ་ལབ་ན་ད་ག་འདྲ་ཞིག་རེད། ད་ང་ཅི་ལ་ད་ཡིན་དང་མིན་གང་གི་འགོ་ཁྲིད་ད་ཡིན་དང་མིན། ད་བར་མཚམས་ལགས་ཀྱིས་བཙོན་པ་ནང་ཁུལ་གྱི་ལ་ད་ཅིག་ང་ཚོ་ཧ་ལམ་དུ་མ་ནས་རྒྱལ་ཁབ་ཀྱི་ཁྲིམས་ཞེ་པོ་ཅིག་དང་འགལ་ཏེ་ཞེ་པོ་ཅིག་ད་ང་ཚོ་དཔེ་མི་ནག་ཅན་ཞེ་པོ་ཅིག་ལ་བརྩིས་ནས་ད་ཆབ་སྲིད་བཙོན་པ་ནང་ཁུལ་གྱི་ད་ང་ཚོ་ལ་དཔེ་བརྙས་བཅོས་བཤད་རྐྱང་རེད་ལ། གང་ཅིའི་ཐོག་ནས་བརྙས་བཅོས་བཤད་རྐྱང་། ད་ཁ་བྲལ་རིང་ལུགས་ལོག་སྤྱོད་པ་ཟེར་དུས་ད་དངོས་གནས་དཔེ་ད་ང་ཚོ་ད་མི་ནག་པོ་ནག་རྐྱང་རང་ཅིག་གི་ད་དཔེ་དངོས་གནས་རྒྱལ་ཁབ་ཀྱི་ཉེས་ཅན་ཞེ་པོ་ཅིག་ལ་བརྩིས་ནས་ད་གང་ལྟར་དེ་གས་ད་གང་སློབ་གསོ་རང་རེད་བ་ཁོང་ཚོ་ལ། ཨ་ནི་ང་ཚོ་དེ་གས་ཕར་ཚུར་ང་ཚོ་མི་བཞི་ཡོད་རེད། མི་བཞི་དེ་གས་ཕར་ཚུར་སྐད་ཆ་བཤད་ཆོག་གི་མ་རེད། ང་ཚོ་ཉལ་ཁང་སོ་སོ་སོ་བཞག་བཞག་རེད། ཉལ་ཁང་སོ་སོ་དེ་ང་ཚོ་བཞི་དེ་གས་ཕར་ཚུར་ཐུག་པ་ནས་སྐད་ཆ་བཤད་ཆོག་གི་མ་རེད། ལམ་སང་སྐད་ཆ་བཤད་ད་ཁྱེད་རང་ཚོ་ས་ཆ་ངོ་ལོག་ག་རེ་གྲོས་བསྡུར་བྱེད་ཀྱི་ཡོད། ཨ་ནི་མི་གཅིག་གཅིག་ཀྲུང་རེ་བཞག་བྱས་ང་ཚོ་བཞི་ཐུག་སོ་སོ་ང་ཚོ་བཞི་སྐད་ཆ་བཤད་ཙེ་གཅིག་གཅིག་ཕར་ཚུར་མཉམ་དུ་སྐད་བཤད་བསྡད་པ་མཐོང་ན་ལམ་སང་ང་ཚོ་ལ་ཉེས་པ་ཡོད་རེད། ང་ཚོ་གཅིག་ཧ་ལམ་དུ་མ་སོང་ན་ཡང་ཡང་བསྐྱར་གྱི་ཅིག་ག་ས་ར་ངོ་ལོག་ས་ཆ་ངོ་ལོག་གི་ལས་འགུལ་རེ་ཞིག་སྤེལ་གྱི་ཡོད་པའི་ཙེ་གཅིག་གི་དེ་དེ་འདྲ་བྱས་རེད། སོ་སོ་ཉི་མ་མྱངས་པ་དེ་རེད། ད་བཙོན་ཁང་ནང་ཡོད་པ་དེ་རེད། མཚམས་དེ་དངོས་གནས་སོ་སོ་བསམ་བཏང་ནས་ལས་བཏང་མ་མྱོང་ཞིག་འདུག་གང་ཡིན་ཞེ་ན། ཉི་མ་དང་པོ་དེ་བ་དེ་བྱེད་དུས་ལ་ང་རང་ལ་ད་ག་ས་ར་ཅིག་བཙོན་ཁང་ནང་མར་གློད་པ་ཡིན་ནའི་ལས་ཅིག་ད་ལུས་དེ་ཅིག་ག་ས་ར་བཙོན་ཁང་ཕྱི་ལོགས་ལ་སླེབས་ནས་ལས་སེམས་པ་རང་དེ་དཔེ་བཙོན་ཁང་ནང་ལོགས་ཡོད་པའི་ཚོར་བ་རང་ཅིག་མི་ཤོག་ཅིག་གི་གཉིད་ཁུག་ཞོགས་པ་གཉིད་སད་དུས་ལས་བཙོན་ཁང་ནང་ཡོད་པའི་ཚོར་བ་ཅིག་མི་ཤོག་ཅིག་གི་སོ་སོ་མར་ནང་སླེབས་བསྡད་པའི་ཚོར་བ་དེ་ཅིག་དེ་ནས་ཅིག་རིམ་པས་རིམ་པས་ཀྱི་ཅིག་མར་དུས་ཚོད་རེ་ཕྱིན་དུས་ལ་ད་དེ་ད་རང་བཞིན་གྱི་ཅིག་ཡལ་འགྲོ་བ་རེ་ཆགས་འདུག་ཡིན་ནའི་ལ་ད་ད་ལྟའི་ངོས་ལ་ཆ་བཞག་པ་ཡིན་ན་ལས། མཚམས་དུས་ཉིན་གཉིད་ལམ་ཅིག་བཏང་བའི་ནས་ལས་བཙོན་ཁང་ནང་གཉིད་ལམ་བཏང་ནས་གཉིད་སད་དེ་རེད་ཟེར། ང་བཙོན་ཁང་ནང་ཡོད་མ་རེད་ཟེར། ཨ་ནི་ག་རེ་བསམ་བློ་འཁོར་འདུག་ཟེར་ན། ལམ་སང་ཧུབ་ཐོག་སོ་སོའི་མགོའི་ནང་ལ་ག་རེ་སླེབས་ཀྱི་ཡོད་རེད། སོ་སོའི་རོགས་པ་དེ་གས་གཉིད་ལམ་ནང་གི་གཞི་གསུམ་གྱི་ཨ་ནི་གཉིད་ལམ་དེ་ཚུར་མཐུད་ནས་ཨ་ནི་བསམ་བློ་དེ་སོ་སོའི་རོགས་པ་དེ་གས་འཁོར་གྱི་འདུག་ཨ་ཙི་ང་ད་ནང་ཅིག་བཙན་བྱོལ་ལ་སླེབས་པ་རེད། རང་དབང་ལུང་པ་ཅིག་སླེབས་ཡོད། ཨ་ཙི་ད་ངའི་རོགས་པ་དེ་གས་ག་འདྲ་རེ་བྱས་འདུག་ན། ལམ་ཨ་ཙི་ད་དེ་འདྲ་ག་འདྲ་བྱས་འདུག་ན། ཨ་ནི་ཁོང་ཚོ་མང་པོ་ཅིག་ལ་ད་སྙིང་རྗེ་ཁྱིམ་ཚང་མེད་པ། ད་ཅིག་ཆགས་ས་བརྟེན་ས་མེད་པ་དེ་འདྲ་ཆགས་དུས་ཨ་ཙི་ད་དེའི་གནས་སྟངས་དེ་ད་ཆ་ག་འདྲ་རེ་བྱས་ན་བསམ། ད་སོ་སོ་ཕ་གིར་འབྲེལ་བ་ཐུག་མ་ཐུབ་དུས་ཨ་ནི་ཁོང་ཚོའི་གནས་སྟངས་དེ་ག་འདྲ་རེ་ཆགས་ཀྱི་ན་བསམ་པའི་ལམ་སང་སོ་སོའི་སེམས་གཏིང་ལ་སྔོན་མ་སོ་སོ་མྱངས་པ་དེ་ཕར་བྱས་ད་གཙོ་རེ་དེང་སང་སེམས་ཁམས་དེ་ལ་རྐང་དེ་སླེབས་ཀྱི་འདུག་བསམ། ད་ག་སོ་ར་ད་དེ་སེམས་ཁམས་ཀྱི་ན་ཚ་སི་དེ་གྱོན་མ་ར་ད་ཅིག་སེམས་གཏིང་ལ་དཀའ་ངལ་ཆེ་ཤོས་རེད་དེ། སོ་སོའི་རོགས་པ་དེ་གས་གང་བསམ་བློ་གང་ག་སོ་སོའི་རོགས་པ་དེ་གས་སླེབས་འགྲོ་གི་འདུག་ད་རོགས་པའི་གནས་སྟངས་ག་འདྲ་རེ་ཆགས་ཡིན་ན་བསམ། ཨ་ནི་ཁོང་ཚོ་ལ་ཁྱིམ་ཚང་ཡོད་མ་རེད། ད་ཆགས་ས་བརྟེན་ས་ཡོད་མ་རེད། ད་ག་འདྲ་རེ་ཆགས་ན་བསམ། ཨ་ནི་ཅིག་འཕྲོད་བསྟེན་ཐོག་ནས་ད་བརྟེན་ས་ཁོ་རང་བཅས་ཡོད་མ་རེད། ད་དུ་བ་ཡིན་ན་ཕྱི་རྒྱལ་ལུང་པ་དུ་བ་ཡིན་ན་སྔོན་ལ་སྨན་བཅོས་བྱས། དེ་ནས་ཅིག་ད་སྨན་བཅོས་རིན་པ་ག་ཚད་ཐོབ་ཀྱི་མེད་རྗེས་ལ་སླེབས་ཡོང་གི་རེད། ད་ཕ་གིར་ག་རེ་ཟེར་ན་རྒྱ་ནག་གཞུང་གིས་སྔོན་ལ་ཁོང་ཚོའི་པད་ཤག་ད་ག་ཚོད་ཅིག་ཁྱེར་ཤོག་ཟེར་ཏེ་སྤྲད་ཡ་མེད་པ་ན་དེ་ལ་སྨན་བཅོས་བྱེད་ཡ་དེ་ཁོ་རང་ཡོད་མ་རེད། ཁོང་ཚོ་ལ་པད་ཤག་ད་ག་ཚོད་ཁོང་ཚོ་ཧོབ་ཏེ་ག་ལ་ག་ནས་གཏོང་ག་འགྲོ་གི་རེད། སྔོན་ལ་སོ་སོ་སོ་ཉིན་རེ་ཉིན་རེ་འཚོ་བ་དེ་ག་འདྲ་སེ་སྐྱེལ་དགོས་སྐྱེལ་སྟངས་ཤེས་ཡ་མེད་དེ་བྱེད་ཡ་ཡོད་མ་རེད། འཚོ་བའི་བརྟེན་ས་གང་ཡང་ཅིག་ཡོད་མ་རེད། ཨ་ནི་ཧོབ་ཏེ་ག་ལ་པད་ཤག་ད་ག་ཚོད་ཁྱེར་ཟེར་དུས་ནི་ལག་པ་ལ་གཏོང་ཡ་ཁོ་རང་ཡོད་མ་རེད། ཨ་ནི་དེ་བྱས་དུས་བསམ་བློ་འདྲ་བཏང་དུས་སོ་སོ་རང་དབང་ལུང་པ་སླེབས་ཡིན་ན་ལས་ཅིག་དེ་བྱས་ན་ཨ་ནི་མཚམས་དེ་ནི་སོ་སོ་ཅིག་ཁ་ལག་རེ་ཅིག་འདྲ་རེ་ཟས་དེ་བྱས་དུས་ལས་ཨ་ཙི་ད་ངའི་རོགས་པ་དེ་གས་ག་འདྲ་རེ་བྱས་དུས་ན། ཨ་ཙི་ཉིན་རེ་ཉིན་རེ་ལྟོ་གོས་རེ་ད་ག་འདྲ་རེ་བྱས་ན་ཨ་བསམ། ཨ་ནི་དེ་དང་ཆབས་ཅིག་སོ་སོ་གྲོངས་པ་དེ་གས་བསམ་དགོས་དུས་ད་འཕྲོད་བསྟེན་གྱི་རྐྱེན་ཆེན་ད་སུ་དེ་མེད་དུས་ལས་ཡང་སྨན་བཅོས་ཀྱི་དེ་འདྲ་གང་ཡང་ཅིག་མེད་དུས་སོ་སོའི་རོགས་པ་མང་པོ་ཅིག་གྲོངས་དུས་ཨ་ཙི་ད་དེ་དེ་འདྲས་སུ་གྲོངས་སུ་དེ་འདྲས་དཔེ་ཆ་བཞག་ན་ངའི་རོགས་པ་ཅིག་ང་ར་དང་ལེན་ད་རེད། མིང་ལ་དབྱངས་ཅན་ཟེར་གོ་རེད། དེ་རེད། གཤོང་སྟོད་དགོན་པའི་ཨ་ནི་རེད། ཁོ་རང་མཁལ་མ་དེ་བྱས་བྱས་གྲོངས་པར་གོ་སོང་ང་རེད། ང་ར་བསམ་གོ་བྱས། མཚམས་དེ་བསམ་ཁོ་ང་རང་ལས་ཚུར་བཙན་བྱོལ་སླེབས་ནས་མཁལ་མ་གཤག་བཅོས་བྱས་ཡིན་ར། ཡང་བསམ་ཚེ་ཨ་ཙི་ད་ངའི་རོགས་ང་རང་ཆ་བཞག་ན་བཙན་བྱོལ་སླེབས་ནས་མཁལ་མ་གཤག་བཅོས་བྱས་ད་ཆ་ད་ལྟ་ཡིན་ན་ང་རའི་མི་ཚེ་དེ་འདྲ་ཅིག་བསྡད་འདུག་ར། ཨ་ཙི་དེ་ཁོ་རང་འདྲ་བོ་རེད་ཟེར་ནས་བཙན་བྱོལ་ནང་སླེབས་ཡིན་ཨ་ཙི་ད་ཚོད་ཁོ་རང་གྲོངས་ཡོད་ཀྱི་མ་རེད་བསམ་པའི་བསམ་བློ་དེ་ཞིག་འཁོར་གི་འདུག་ཅིག་སོ་སོའི་ལུས་པོའི་ན་ཚ་ངོས་ནས་ཕ་ནང་དུ་ལམ་སང་ཅིག་སོ་སོའི་སེམས་དེ་ལ་ཕ་ནང་དུ་སླེབས་ཡོང་གི་འདུག་ག་ད་ང་རང་བཙོན་ཁང་ནང་མྱངས་དེ་བྱས་པ་ང་ལ་ད་ལྟ་ཕན་ཆད་ང་ལ་སེམས་ཁམས་ཀྱི་དཀའ་ངལ་མེད་ལ། དངོས་གནས་ང་ཅིག་མྱངས་སོང་ཨ་ཙི་ང་ཅིག་བྱས་སོང་བསམ་པའི་སེམས་མ་སྐྱིད་ཟེར་ད་ང་དེ་འདྲ་མྱངས་བྱུང་བསམ་པའི་སྡུག་སྦྱོང་དེ་དངོས་གནས་སེམས་དེ་ལ་དངངས་སྐྲག་སླེབས་ཀྱི་འདུག་ཟེར་ན་དངངས་སྐྲག་སླེབས་ཐག་ཆོད་སླེབས་ཀྱི་འདུག་སོ་སོས་བསམ་བཏང་ཉན་གྱི་མི་འདུག་མཚམས་གཅིག་དུས་ང་དེ་འདྲ་མྱངས་པ་རེད་བསམ་སོ་སོ་སོས་ཡིད་མ་ཆེས་པ་བྱས་ཨ་མ་ང་དེའི་འོག་ནས་ཐར་བ་རེད་བསམ། མཚམས་དེ་དངོས་གནས་སོ་སོ་བསམ་བློ་འཁོར་དུས་ལ་ཁོ་ཚོས་སོ་སོའི་ལུས་ལ་ལག་ཆ་བེད་སྤྱོད་བཏང་ཡ་ཉེས་རྡུང་བཏང་ཚུལ་བཏང་ལ་སོ་སོ་ཕ་ག་རང་ན་ཚིག་བརྗེད་པའི་བསམ་བློ་ད་ག་རང་འཁོར་གི་འདུག་དངངས་སྐྲག་སླེབས་ཀྱི་འདུག་ཡིན་ནའི་དེ་ཅི་བྱས་ན་ང་སེམས་ལ་དེ་འདྲའི་རྗེས་ལ་ང་ཨ་མ་སེམས་ང་སེམས་ལ་དེ་ང་མ་སྐྱིད་པའི་བསམ་བློ་དེ་ཅང་མི་འདུག་ད་ང་རང་སེམས་ནང་མ་སྐྱིད་པ་ད་དེ་ཆེ་ཆུང་དེ་ང་རང་རོགས་པ་དེ་གས་ཐོག་ལ་བསམ་བློ་འཁོར་དུས་ན་ང་དངོས་གནས་རྒྱུན་རིང་པོ་མ་སྐྱིད་པ་ཆགས་ཀྱི་འདུག་བཙན་བྱོལ་ནང་ལ་ག་ལ་གང་འཚམ་ཅིག་འབྱོར་ཡོད་རེད་ལ། ག་ལ་གང་འཚམ་འབྱོར་ཡོད་རེད། ད་བརྒྱ་ཆ་རེ་ཅིག་ཕེབས་ཡིན་ན་ཕལ་ཆེར་བཙན་བྱོལ་ནང་ལ་ད་ཉི་མ་ང་ཚོ་ད་སྤྱི་ཡོངས་ཀྱི་གྲྭ་བཞི་བཙོན་ཁང་རང་ནས་ཞུས་པ་ཡིན་ན་ད་བཙོན་ཁང་ནི་འདྲ་མ་འདྲ་ཁོ་ར་རེད། བཙོན་ཁང་ཁ་ཤས་ནི་ང་ཚོས་གོ་བ་ཚོད་ཡ་ཡོད་མ་རེད་བ། བཙོན་ཁང་གྲངས་ཀ་འཐེན་ཐེབས་ཡ་ཁོ་ར་ཡོད་མ་རེད། ཅིག་ནས་ད་ང་རང་ངོས་ནས་ད་གྲྭ་བཞི་ད་ཉི་མ་ང་རང་བཙོན་ཁང་ནང་ཡོད་པའི་སྐབས་ཀྱི་ད་ང་ཚོ་རོགས་པ་དེ་གའི་སྐབས་ནས་ཞུས་པ་ཡིན་ན་དངོས་གནས་ད་ཕལ་ཆེར་100%ནས་ད་10%ཙམ་ཅིག་ཚུར་ཐར་ཡོད་ཀྱི་རེད། གཞན་90%ཙམ་ཅིག་ནི་ད་བོད་རང་ལ་ཡོད་རེད། ད་སོ་བ་ཆེ་རེད་ཅང་ད་ལྷ་ས་ཉེ་འཁོར་དུ་བ་སོ་སོའི་གྲོང་གསེབ་ཁག་རེད། ཨ་ནི་ལྷ་ས་དུ་བ་ཅིག་དེ་བྱས་བྱས་ད་ད་ལྟ་རང་ད་ལྷ་ས་ཉེ་འཁོར་རང་དུ་བ་ཡོད་རེད། ཨ་ནི་ངས་ད་རེས་དེ་བོད་ཀྱི་རླུང་འཕྲིན་བརྙན་འཕྲིན་ཁང་འདི་བརྒྱུད་བྱས་ལ་ཡ་ཨ་ནི་ང་ཚོའི་བཙན་བྱོལ་ལ་བཞུགས་པའི་བོད་མི་ཁྱོན་ཡོངས་ལ་ཡ་ཨ་ནི་ཐུགས་རྗེ་གཟིགས་སུ་ཐར་བ། བོད་ནང་གི་གནས་སྟངས་དེ་ནི་ད་ཉིན་རེ་ཉིན་རེ་ཇེ་སྡུག་རུ་སྡུག་རུ་མི་ཆོག་ཅིག་གི་ཡར་འགྲོ་ཡག་གི་ངོ་བོ་ཅིག་ཡོད་མ་རེད། ཇེ་སྡུག་རུ་སྡུག་རུ། དེ་ལ་སོང་ཙང་ལ་ད་ང་རང་ཚོའི་རྒྱལ་བ་རིན་པོ་ཆེ་ནི་ད་དགུང་ལོ་ལས་ན་88ལ་ཕེབས་ཡོད་རེད། ད་ང་རང་ཚོའི་བོད་གཞིས་བྱེས་མཉམ་འཛོམས་ཡོང་ཡག་གི་དེ་ང་རང་ཚོས་ད་དེ་ལ་གདོང་ལེན་ད་ང་རང་ཚོའི་བོད་མི་རང་གིས་བྱེད་དགོས་ཀྱི་ཡོད་རེད། གཅིག་བྱས་ན་ད་ག་སོ་ར་ཕྱི་རྒྱལ་རྒྱལ་ཁབ་ཁག་གི་ད་མི་རེ་མི་རེ་ཅིག་རྒྱབ་སྐྱོར་དགོས་ཀྱི་ཡོད་རེད། དེ་བྱུང་ན་ད་དངོས་གནས་རང་དེ་ང་རང་ཚོས་དེ་ང་རང་ཚོས་བྱེད་དགོས་འདུག་དེ་ཐུགས་རྗེ་གཟིགས་སུ་ད། ཅིག་ཕ་མ་ཅིག་ལ་ཆ་བཞག་ནས་སོ་སོའི་བུ་ཕྲུག་དེ་ལ་ཡ་ཅིག་བོད་སྐད་ཐོག་ནས་ཡ་གསོ་སྐྱོང་གནང་ཡ། ཅིག་ད་ཡ་ཙི་ཅིག་ཡ་ཙི་ཡ་ཙི་ཅིག་ལོངས་འོང་དུས་ལ་ཡ་ཨ་ནི་ཅིག་ཚོགས་པ་ཁག་ནང་ལ་ཐང་གཞོན་ནུ་ཚོགས་པ་ཡོད་རེད། ཨ་ནི་ཅིག་ཚོགས་པ་ཁག་དང་ཅིག་བོད་པ་དང་ཕར་ཚུར་འབྲེལ་གཏུག་བྱས་ཅིག་བོད་པ་དང་ཕར་ཁ་མ་བྲལ་བ་བྱས་བྱས་ཅིག་ཚུར་བོད་པ་བོད་པ་ཚུར་མཐུད་ཐུབ་ཡ་གི་དེ་གནང་བྱས་ལ་ཨ་ནི་ཚང་མ་ལོག་གི་ཐུགས་རྗེ་གཟིགས། ཨ་ནི་དེ་གནང་རོགས་གནང་ཞུ་ཡ་ཡིན། ད་ག་འདྲ་ཞུ་གི་ར། ཅེས་ད། བོད་ནང་གི་བོད་པ་ཚོ་ནི་ད་ང་ཚོ་བཙན་བྱོལ་ལ་ཚུད་རེད། གཙོ་གནད་རྒྱལ་བ་རིན་པོ་ཆེ་ཡོད་རེད། རྒྱལ་བ་རིན་པོ་ཆེ་གི་ལམ་སྟོན་འོག་ལ་ད་ང་ཚོ་དེ་དབུས་བོད་མིའི་སྒྲིག་འཛུགས་ཡོད་རེད། དེ་བྱས་ནས་ད་ང་རང་ཚོ་ཕྱི་ལ་ཡོད་པའི་བོད་མི་ཚོ་ལ་ཚུར་སྐྱབས་བཅོལ་དེ་ང་རང་ཚོ་བོད་མི་ཚོས་ཐུགས་རྗེ་གཟིགས། ཨ་ནི་བོད་ནང་གི་བོད་མིའི་རེ་བ་ཆུད་ཟོས་མ་གཏོང་རོགས་གྱིས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་།